བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་མཁན་དེ་ང་ཚོ་ཆོལ་ཁ་གསུམ་གྱི་མི་ཡོངས་རྫོགས་ལོག་གི་ཤུགས་བརྒྱབ་ནས་བདག་པོ་བརྒྱབ་པ་རེད་འདུག་བ། བྱས་ཙང་ང་ཚོ་ཆོལ་ཁའི་འཐེན་འཁྱེར་བྱས་རེད་བ། ད་ང་ཚོ་ཁམས་པ་ཡིན་ཟེར་རེད་བ། ང་ཚོ་དབུས་པ་ཡིན་གཙང་པ་ཡིན་ཟེར་རེད་བ། ཨེ་ནི་ཨ་མདོ་ཡིན་ཟེར་རེད་བ་ཟེར། ད་ང་ཚོ་ཆེ་ས་ནས་བསམ་བློ་བཏང་དགོས་རེད། དེ་སྔ་ཡིན་ནའི་བོད་སིལ་བུ་ཆགས་པའི་རྗེས་ལ་དུས་ད་ལྟ་བར་དུ་ཆབ་སྲིད་ཀྱི་གནས་ཚུལ་ག་རེ་ཡིན་ནའི་མིན་ནའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དེ་ཡི་དེ་སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད་མ་གཏོགས། གང་ལྟར་ཡི་གེ་དེ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་ལོགས་ལ་གཅིག་གྱུར་བྱས་ནས། བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ཡི་གེ་དེ་གཅིག་གྱུར་བྱས་ནས་ད་ང་ཚོ་ལོ་སྟོང་ཕྲག་ལྷག་རིང་ལ་འདུག་ཟིན་པ་རེད་པ། ཤེས་སོང་ཨ། ད་ལྟའི་ང་ཚོ་དུས་ཚོད་ལ་ཡ་ཕལ་ཆེར་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ནུས་པ་དེ་དེ་སྔ་ཕན་ཆད་ཕལ་ཆེར་ཧ་ལམ་བར་སྐབས་ད་བས་ཡོང་མ་མྱོང་བ་ལྟ་བུར་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་སྒྲིལ་ཆགས་ཡོང་གི་ཡོད་རེད། ང་ཚོ་ཚང་མ་ངས་ལབ་ཡག་གི་ཡི་གེ་དེ་བོད་ཡིག་གཅིག་གྱུར་རེད། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་གཅིག་གྱུར་རེད། སྒྲ་གདངས་ཏོག་ཙམ་མི་འདྲ་ཡོད་རེད། ད་ལྟ་ཁྱེད་རང་ཚོ་སྟོད་པ་ཚོས། ཁྱེད་རང་ཚོ་སྟོད་པ་ཚོས་གྲངས་ཀ་60ཐམ་པ། 61 62ལབ་དུས་རག་གཅིག་རག་གཉིས་ནས་ཟེར་གྱི་འདུག་བ། སྒྲ་གདངས་ཏོག་ཏོག་ཙམ་མི་འདྲ་རུ་ཞིག་ཡོང་གི་ཡོད་རེད། ཡ། ག་ད་ང་ཚོ་སྐད་ཀྱི་སྒྲ་གདངས་མི་འདྲ་མི་འདྲ་ཡོད་རེད་དེ། ཡི་གེ་གཅིག་གྱུར་བྱས་ནས། དེ་སྔ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ཟིན་པ་རེད། ད་རེས་ཁ་སང་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས། རྒྱ་ནག་གཞུང་གིས་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། བོད་པ་ཁྱོན་ནས་ད་བརླག་མ་ཁ་བ་ཞིག་བསྡད་བསྡད་ཀྱི་ཡོད་རེད། འདི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ང་རང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚང་མ་ལོག་གིས་ང་ཚོ་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་པའི་གཅིག་སྒྲིལ་བྱ་དེ་དཔེ་གལ་ཆེན་པོ་རེད། སྐབས་རེ་ང་ཚོ་ལུང་ཚན་གྱི་ཐོག་ནས་གཅིག་ཡང་འཐེན་འཁྱེར་བྱས་ནས་ང་ཚོ། ཉམས་མྱོང་ཆེན་པོ། ད་གོང་དུ་ཞུས་པ་ནང་བཞིན་རེད། བཀའ་བློན་ཁྲི་པ་སུ་ཕེབས་པ་ཡིན་ནའི་འགན་ལྔ་ཡོད་རེད། བོད་ནང་གཞིས་ལུས་མི་མང་། རྒྱལ་སྤྱི། རྒྱ་ནག་རྒྱ་གར། བཙན་བྱོལ་མི་མང་རེད་བ། འདི་ཡོང་དུས་སྒང་ལ་ང་བསྡད་བཞུགས་སྒར་རྡ་རམ་ས་ལ་མ་བསྡད་བྱས་ཨ་རི་ལུང་པ་ལོ་15འགྲོ་ཡོང་དུས་སྒང་ལ་ཕ་གི་ལ་ང་སྒེར་གྱི་འཚོ་བ་སྐྱེལ་ག་འགྲོ་ཡོད་མ་རེད། ང་རྒྱལ་སྤྱི་གི་ཉམས་མྱོང་བསགས་ག་རྒྱ་ནག་གི་ཉམས་མྱོང་བསགས་ག་བོད་ནང་གཞིས་ལུས་མི་མང་གི་གནས་སྟངས་དངོས་གནས་སྟངས་ག་འདྲ་རེད། འདི་གའི་ཉམས་མྱོང་བསགས་ག་འགྲོ་ཡོད་ཟེར་ལབ་ནས་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་འཛིན་སྐྱོང་ཐོག་ནས་ཉམས་མྱོང་ཆེན་པོ་གཅིག་གིས་བཀའ་བློན་ཁྲི་པ་གནང་བ་ཡིན་པ་ཡིན་ན། རྒྱ་ནག་ཐོག་ནས་ཉམས་མྱོང་མེད་པ་ཡིན་ན། རྒྱ་ནག་གིས་ཉི་མ་གཅིག་མགྱོགས་པ་ཞུ་དུས་སྒང་ལ་ཧ་མ་གོ་ཆགས་པ་ཡིན་ན་བློ་ཕམ་པོ་ཞེ་དྲག་རེད་བ། ད་ག་ནང་བཞིན་འཛིན་སྐྱོང་ཐོག་ནས་ཉམས་མྱོང་ཡོད་མཁན་ཞིག་ཡང་རྒྱལ་སྤྱིའི་གནས་སྟངས་ཧ་མ་གོ་བ་ཡིན་ན། རྒྱལ་སྤྱིའི་ཁོར་ཡུག་འགྱུར་ལྡོག་འགྲོ་ཡོང་དུས་སྐབས་དང་དུས་ཟིན་མི་འདུག་གོ་སྐབས་འཇུ་མ་ཐུབ་མཁན་ཞིག་ཕེབས་པ་ཡིན་པ་ཡིན་ན། རྡ་རམ་ས་ལ་ལོ་50མོ་500མོ་5000ལྷག་པའི་ཉེན་ཁ་ཡོད་རེད་ལ་རེད། འདི་སོང་ཙང་ཡིན་ནའི་རྡ་རམ་ས་ལ་ཉམས་མྱོང་ཡོད་དང་ཡོད་མེད་ཟེར་ཏེ་ཆུ་ཚོད་9པ་ནས་5པ་བར་དུ་ལས་ཀ་བྱེད་པའི་ཉམས་མྱོང་མེད་ཟེར་ན་བདེན་པ་རེད་མེད། ཡིན་ནའི། བཙན་བྱོལ་གཞུང་གི་ལོ་རྒྱུས་59ནས་2004བར་དུ་གི་ལོ་6རིང་ག་ཞིབ་འཇུག་བྱས་རྗེས་ངས་PhDdissertation ལོ་རྒྱུས་ཟེར་ནས་དེབ་བྲིས་པ་ཡིན། འདི་ཡོང་དུས་སྒང་ལ་བལ་ཁོ་ར་ཟམ་གདོང་རིན་པོ་ཆེ་ནས་བཀའ་བློན་ཁྲི་པ་ཁྲི་ཟུར་དེ་རུ་ཀུན་བདེ་གླིང་སྐུ་ངོ་བྱས། སྐུ་ངོ་སྟག་ར་བྱས། བསྟན་འཛིན་དགེ་བཤེས་ལགས་བྱས་ཡོད་རེད་པ། ད་བལ་ཁོ་ར་མི་རིགས་རྙིང་པ་ཡོངས་རྫོགས་ལ་བཀའ་བསྡུར་ཞུས་བྱས། བཀའ་བློན། བཀའ་བློན་ཟུར་པ། སྤྱི་འཐུས། སྤྱི་འཐུས་ཟུར་པ། གཞུང་འབྲེལ། གཞུང་འབྲེལ་མ་ཡིན་པའི་ལྷ་བཟང་ཚེ་རིང་གཙོས་པའི་མང་པོ་ཞིག་བཀའ་འདྲི་ཞུས། ཕྱོགས་སྒྲིག་བྱས་བྱས་ལོ་6རིང་ཞིབ་འཇུག་བྱས་བྱས་བཙན་བྱོལ་གཞུང་གི་འགྲོ་སྟངས་ལོ་རྒྱུས་ཆ་ཚང་ཤེས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན། ད་ག་ནང་བཞིན་ལོ་15ང་ཨ་རི་ལ་བསྡད་ཡོད་མ་རེད། ལོ་ལྟར་རེ་བཞིན་བདུན་ཕྲག་གཅིག་གཉིས། ཟླ་བ་གཅིག་གཉིས་ང་རྒྱ་གར་ཡོང་གི་ཡོད་རེད། དམིགས་བསལ་རྡ་རམ་ས་ལ་ཡོང་གི་ཡོད་རེད། གང་ཕྱིར་ཡོང་གི་ཡོད་རེད། གྲོས་ཚོགས་ཐོག་ནས་རེད། ཕྱི་དྲིལ་ལས་ཁུངས་ཐོག་ནས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རིམ་པས་ཨ་ནི་རྒྱལ་ཡོངས་ཁ་འདི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལྟེ་གནས་ཁང་འདི་གིས་ང་ལ་ལོ་ལྟར་བཞིན་དེ་སྐད་བཏང་བྱས་ཟབ་སྦྱོང་སྤྲད་ག་ཡོང་རོགས་ཞེས། གཞོན་སྐྱེས་ལ་ཟབ་སྦྱོང་སྤྲད། སློབ་ཕྲུག་ལ་ཟབ་སྦྱོང་སྤྲད་རོགས་ཞེས། ད་སྤྱི་འཐུས་ལ་ཟབ་སྦྱོང་ལབ་ཆོག་གི་མ་རེད། ལྷན་འཛོམས་ལ་གཅིག་བཤད་ག་ཡོང་རོགས་ཞེས་ཟེར་གི་རེད། ད་ནང་བཞིན་ཡོད་རེད་བ། ཨ་ནི་བོད་གཞུང་ལས་བྱེད་ཚོ་ལ་ཟབ་སྦྱོང་སྤྲད་ག་ཡོང་རོགས་ཞེས་ཟེར་གི་རེད། ད་ང་ལོ་ལྟར་བཞིན་བོད་གཞུང་ཀ་བ་ད་གཉིས་ཀྱི་ཉུང་མཐའ་ལ་ད་ནི་གཞུང་འབྲེལ་མ་ཡིན་ཚོགས་པ་འདི་གའི་ཟབ་སྦྱོང་སྤྲད་ག་སྐད་བཏང་ཡོང་དུས་ཀ་ཕལ་ཆེར་ང་བོད་གཞུང་སྐོར་ནས་རྒྱུས་ཡོད་མཁན་ཅིག་དང་ཧ་གོ་མཁན་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ལ་རེད། ད་ནང་བཞིན་དེ་སྤེན་པ་ཚེ་རིང་ལགས་ཁོ་རང་དཔང་རྟགས་ཡོད། ད་གིན་ཁོ་རང་ཞུས་སོང་། ང་ལོ་མང་པོ་ནས་ངོ་ཤེས་ཀྱི་ཡོད་ཟེར་སོང་བ། སྒྲོལ་མ་རྒྱ་རི་ལགས་ལོ་མང་པོ་ནས་ངོ་ཤེས་ཀྱི་ཡོད་ཟེར་སོང་བ། བསྟན་འཛིན་བཀྲ་ཐོབ་ལོ་མང་པོ་ནས་ངོ་ཤེས་ཀྱི་ཡོད་ཟེར་སོང་བ། ང་ཚོ་ཚང་མ་ཅིག་རྩ་དོན་རྩོད་ཡ་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཕྱི་སྤྱི་ཡོངས་ལ་ང་ཚོ་ཚང་མ་དུས་རྒྱུན་དུ་ལས་ཀ་མཉམ་དུ་བྱེད་བསྡད་དགོས་རེད། འདི་སོང་ཙང་རྡ་རམ་ས་ལ་རྒྱུས་ཡོད། ལས་ཀ་བྱེད་ཤེས་ཀྱི་ཡོད། སེམས་ཤུགས་གང་ཚ་འདི་ཉམས་མྱོང་ཡོད་མ་རེད་ལ་ཐུགས་ཁྲལ་རྩ་ནས་མ་གནང་རོགས་གནང་།